ལོ། ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། ཧྥ་རན་སི་ནང་ལོགས་ལ་ཡ་ཨ་ནི་བོད་པ་ཟ་ཁང་ལས་ཀ་བྱེད་མཁན་ཅིག་རྒྱ་མི་གིས་བསད་བཞག་ཡག་པོ་བྱས་ནས་གསན་རོགས་གནང་། ཨོ་རྣམ་པ་ཚང་མ་ལ་ཡིད་སྐྱོ་བའི་གནས་ཚུལ་ཞུ་ཡ་ཡིན། ད་ལྟ་རང་ཧྥ་རན་སི་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་སྤུ་གུ་ཅིག་ཨ་ནི་རྒྱ་མི་གི་ཟ་ཁང་ཅིག་ལ་ཡ་ཨ་ནི་ཁོ་རང་ལས་ཀ་བྱེད་ཀྱི་ཡོད་ས་རེད། ཁོ་རང་ད་རྒྱ་ཚ་རྒྱ་ཨ་ནི་ག་བ་ནས་ཕེབས་ཡོད་མེད་འདི་ཚང་མ་གིས་ཧ་གོ་གི་རེད་རོ། ཨ་ནི་གནས་སྟངས་ག་འདྲ་བྱུང་མེད་འདི། ཁོ་རང་རྒྱ་མི་གི་ཟ་ཁང་ཅིག་ལ་ལས་ཀ་བྱེད་ཀྱི་ཡོད་ས་རེད། ཁོ་རང་གཅིག་པུ་ཡིན་ས་རེད། ཁོ་རང་ལ་ཡ་རྒྱ་མི་ཅིག་གིས་དགའ་མ་དགའ་ཐོག་ནས་ཨ་ནི་གྲི་རྒྱག་བྱས་བོད་པ་སྤུ་གུ་དེ་བསད་བཞག་རོ། འདི་བསད་བཞག་རྒྱུ་འདི་གི་ཟ་ཁང་གི་ཕྱི་ལོགས་འདི་ལ་ཡ་ཨ་ནི་ད་ལྟ་བོད་པ་མང་པོ་ཅིག་འཛོམས་བྱས་ཨ་ནི་མ་ཎི་བགྲངས་བསྡད་བཞག་རོ། འདི་གི་ཨ་ནི་བརྙན་ཐུང་འདི་མཐའ་མ་འདི་ལ་ཡོད་ཞུ་ཡ་ཡིན་རོ། ད་ག་ནང་བཞིན་ཁེ་ན་ཌ་ལ་ཡང་ཉེ་ཆར་རང་གི་གནས་ཚུལ་ཞིག་རེད། བོད་བུ་མོ་ཞིག་ལ་ཡ་ཨ་ནི་བོད་ནས་སླེབས་རྒྱུ་མི་ཅིག་གིས་འདུག་ཨ་ནི་དུག་རྫས་འདི་འདྲ་བཤོས་བྱས་མེ་བརྒྱབ་བྱས་ཨ་ནི་བུ་མོ་འདིའི་ཚེ་སྲོག་ཤོར་འདུག་བ། བུ་ཁྲིད་ལགས་དཀར་པོ་ཆེ་གིས་དེ་རིང་ཨ་ནི་མོ་རང་ལ་ཡ་ཨ་ནི་ཅིག་ནང་མི་དང་ཚང་མ་ལ་ཡ་ཨ་ནི་ཀོན་ཌོ་ལེན་སི་ལབ་དགོས་ར། འོ་འདི་འདྲ་ཞུས་བཞག་རེད་བ། ཨ་ནི་ད་ག་ནང་བཞིན་ད་ཨ་རི་ནང་ལ་ཡ་ཨ་ནི་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་དཀྲུག་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཨ་ནི་ང་ཚོ་ཚང་མས་ཀྱི་དོགས་ཟོན་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་རིང་གི་གནས་ཚུལ་འདི་ཚ་པོ་ཚ་རྐྱང་རེད་ར། ཧྥ་རན་སི་ནང་ལོགས་ལ་ཡ་ཨ་ནི་བོད་པ་སྤུ་གུ་གཅིག་ཨ་ནི་རྒྱ་མི་གིས་གྲི་བརྒྱབ་ནས་བསད་བཞག་ཞུ་ཡ་ཡིན་ར། དེ་འདྲའི་དུས་ཀ་ནས་ཡུ་རོབ་ནང་ལ་ཡིན་ནའི་རེད། ཨ་མི་རི་ཀ་ནང་ལོགས་ཡིན་ནའི་རེད། ཁེ་ན་ཌ་ལ་ཡིན་ནའི་རེད། བོད་པ་ལས་ཀ་བྱེད་བསྡད་མཁན་དེ་ཚོ་ཚང་མ་ཨ་ནི་ཏོག་ཙམ་ཞིག་གཟབ་གཟབ་གནང་དགོས་ཡ་ད། ཕ་གི་གི་ལས་ཀ་བྱེད་ས་དེ་ལ་བོད་པ་ཡོད་མེད་དེ་ཨ་ནི་ཡག་པོ་ཞིག་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཚེ་སྲོག་དེ་གལ་ཆེན་པོ་ཡིན་དུས་ཀ་ནས། དེ་འདྲ་ཡིན་དུས་བོད་པ་ཚང་མ་རྡོག་རྩ་ཆིག་སྒྲིལ་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལོ་གཅིག་གིས་གཅིག་རོགས་པ་བྱེད། ཕན་ཚུན་གཅིག་གིས་གཅིག་ལ་ཕན་ཐོགས་ཡ་གི་ཕྱག་ལས་རྐྱང་རྐྱང་གནང་རོགས་བྱེད་ཞུ་ཡ་ཡིན། སྐུ་མཁྱེན། ཚང་མ་ལོ་ཐུགས་རྗེ་གཟིགས་ཞུ་ནས་འབོད་སྐུལ་ཞུ་ཡ་ཡིན་རོ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་འདྲའི་བཀའ་དྲིན་ཞིག་སྐྱོང་བཞིན་ཡོད་རེད། ཨ་ནི་ཁོང་གི་མིང་ཙམ་མིན་པ་ཚང་མ་ལོ་གིས་ཧུར་ཐག་འབད་ཐག་དང་མ་འོངས་པ་བོད་ཀྱི་བདེན་མཐའ་སེལ་ཐུབ་ཡ་གི་ཕྱག་ལས་གནང་རོགས་བྱེད་ཞུས་ནས་ཨ་ནི་ངས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གནས་ཚུལ་ཚ་པོ་ཚ་པོ་ཉན་རོགས་གྱིས།